སློབ་ཚན་15་པ། གཞོན་ནུ་རིག་རྒོད། དགེ་འདུན་ཆོས་འཕེལ་ནི་ཆུང་དུས་སུ་རིག་པ་བཟང་ཞིང་ལག་པ་འགུལ་ནས་བཟོ་ལས་བྱེད་པར་དགའ་བའི་གཞོན་ནུ་ཞིག་ཡིན་པར་མ་ཟད། བསམ་བློ་གཏོང་བར་དགའ་བ་ཞིག་ཀྱང་ཡིན་ཏེ། གཞན་གྱི་ཡིད་ལ་དྲན་མ་མྱོང་བ་ཡིད་ལ་དྲན་པ་དང་། གཞན་གྱིས་བྱེད་མི་ཕོད་པ་བྱེད་ཕོད་པ། གཞན་གྱིས་སྒྲུབ་མི་ཕོད་པ་སྒྲུབ་ཕོད་པའི་གཞོན་ནུ་ཞིག་ཡིན། དགེ་འདུན་ཆོས་འཕེལ་གྱིས་བླ་བྲང་བཀྲ་ཤིས་འཁྱིལ་དུ་སློབ་སྦྱོང་བྱེད་པའི་དུས་སུ། ལོ་ཞིག་གི་དབྱར་ཁར། ཁོས་དྲིལ་སྒྲོག་དུས་ཚོད་ཆག་པོ་ཞིག་གཏོར་ཏེ། དེའི་རྣོ་སྐུད་ལེབ་མོ་དང་སོ་འཁོར་ཆེ་ཆུང་སོགས་ལྷུ་ལག་བཀོད་དེ། འཁོར་ནས་འགྲོ་ཐུབ་པའི་ཤིང་གྲུ་ཆུང་ཆུང་ཞིག་བཟོས་པ་རེད། ཉིན་ཞིག་ལ། ཁོས་གྲོགས་པོ་ཚོ་ཁྲིད་ནས་བསང་ཆུའི་ཁར་སོང་སྟེ། ཆུ་འགྲམ་གྱི་ཆུ་འཁྱིལ་ཞིག་གི་ནང་དུ་ཤིང་གྲུ་ཆུང་ཆུང་དེ་བཞག་ནས་བཏང་བས། ཤིང་གྲུ་ཆུང་ཆུང་དེ་རྣོ་སྐུད་ལེབ་མོས་འཁོར་དུ་བཅུག་སྟེ། ཆུའི་ཚུར་ཁ་ནས་ཕར་ཁ་དང་ཕར་ཁ་ནས་ཚུར་ཁར་འགྲོ་ཐུབ་པས། གྲོགས་པོ་ཚོ་ཡ་མཚན་ཞིང་ཧ་ལས་པར་གྱུར། མ་གཞིར་དེ་ནི་དགེ་འདུན་ཆོས་འཕེལ་གྱི་དྲིལ་སྒྲོག་དུས་ཚོད་ནི་རྣོ་སྐུད་ལེབ་མོས་འཁོར་དུ་བཅུག་པ་དང་། དུས་ཚོད་འཁོར་བྱེད་ཀྱི་སྒུལ་ཤུགས་ནི་རྣོ་སྐུད་ལེབ་མོ་ཡིན་པའི་གནས་ལུགས་ཤེས་པས་རེད། ཡང་སྐབས་དེར་བླ་བྲང་མཐའ་བ་ན་ཕྱི་རྒྱལ་གྱི་མི་ཞིག་བསྡད་ཡོད། ཕྱི་གླིང་བ་དང་ང་ཚོ་བོད་ཀྱིས་དད་པ་བྱེད་པའི་ཆོས་ལུགས་མི་གཅིག་པའི་སྟབས་ཀྱིས། བླ་བྲང་དགོན་པའི་གྲྭ་བ་རྣམས་ཀྱིས་ཕྱི་རྒྱལ་གྱི་མི་དེར་འབྲེལ་འདྲིས་གཏན་ནས་བྱེད་མི་ཕོད། འོན་ཀྱང་དགེ་འདུན་ཆོས་འཕེལ་གྱིས་དེར་མི་འཛེམ་པར་ཕྱི་གླིང་བ་དེ་ཡོད་སར་འགྲོ་བར་མ་ཟད། ད་རུང་ཕྱི་གླིང་བ་དེའི་དྲུང་ནས་དབྱིན་ཇིའི་སྐད་དང་ཡི་གེ་སྦྱངས། ཁོ་ནི་ཨ་མདོའི་མིའི་ཁྲོད་ནས་དབྱིན་ཇིའི་སྐད་དང་ཡི་གེ་སྦྱོང་མཁན་ཐོག་མ་ཡིན། རྗེས་སུ་ལྷ་ས་དང་རྒྱ་གར་དུ་སོང་ནས་མུ་མཐུད་དུ་དབྱིན་ཇིའི་ཡི་གེ་སྦྱངས་པས། ཁོ་ནི་བོད་མིའི་ཁྲོད་ནས་དབྱིན་ཡིག་བཀོལ་ནས་རྩོམ་ཡིག་འབྲི་མཁན་ཐོག་མ་ཡིན་པ་དང་། དབྱིན་ཡིག་གི་རྩོམ་བོད་ཡིག་ཏུ་བསྒྱུར་མཁན་ཐོག་མའང་ཡིན། དགེ་འདུན་ཆོས་འཕེལ་གྱིས་མི་ཚེ་གང་བོར་བོད་ཀྱི་རིག་གནས་ལ་སློབ་སྦྱོང་དང་ཞིབ་འཇུག་བྱས་པར་མ་ཟད། ད་དུང་རྒྱ་གར་དང་བལ་བོ། འབྲུག་ཡུལ། འབྲས་ལྗོངས། འབར་མ། སིང་ག་ལ་སོགས་སུ་སོང་ནས། མི་རིགས་གཞན་གྱི་རིག་གནས་ལ་སློབ་སྦྱོང་བྱས་པ་དང་། བོད་ཀྱི་ལོ་རྒྱུས་དང་རིག་གནས་ལ་ཞིབ་འཇུག་གཏིང་ཟབ་བྱས་ནས་རྩོམ་མང་པོ་བྲིས་ཏེ། ཁོས་སྔོན་གྱི་བོད་ཀྱི་ལོ་རྒྱུས་སུ་བཤད་མ་མྱོང་བ་དང་བཤད་མི་ཕོད་པའི་གནས་ལུགས་བཤད་དེ། བོད་མིའི་བློའི་རྨོངས་པ་སེལ་བ་དང་བོད་ཀྱི་སྤྱི་ཚོགས་འཕེལ་རྒྱས་སུ་འགྲོ་བར་སྐུལ་མ་བྱས་ཡོད། སློབ་ཚན་15་པའི་ཐ་སྙད། བླ་བྲང་། བླ་བྲང་། ལྷུ་ལག་ལྷུ་ལག་སོ་འཁོར། སོ་འཁོར། དད་པ། དད་པ། ཨ་མདོ། ཨ་མདོ། འཛེམ། འཛེམ། འབྲུག་ཡུལ། འབྲུག་ཡུལ།